Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So hi Gaga family, good morning ཚང་མ་ལོ། ཨ་ནི་ད་ང་ད་ལྟ་སི་ཊེ་ཤན་ལ་སླེབས་ས། ཊེན་དང་པོ་དེ་ཤོར། ཊེན་གཉིས་པ་དེ་ལ་འགྲོ་ན་འགྲིག་གོ། རྗེས་ཏག་ཏག་ཟིན་གོ་རེད་ཡོ། དང་པོ་དེ་ལ་འགྲོ་ན་ཡང་ཏིས་ལྷོད་ལྷོད་ཕྱིན་བསྡད་རུ་ཡོད་རེད་ཕ་ག་ལ་ཡོད། ཨ་ནི་ཡ་ད་ཊེན་དང་པོ་དེ་འགྲོ་སོང་ཡ། ད་ཊེན་གཉིས་པ་དེ་སྐར་མ་སྒུག་སྒུག་དགོས་རེད། So I'm waiting with my latte macchiato. So yeah. ཅེས་ང་ད་ལྟ་ཡ་ཚོང་ཁང་ལ་ཅིག་སླེབས་ཡིན། སློབ་གྲྭ་ཚར་སོང་ཡ། ཨ་ནི་ད་ཚོང་ཁང་ལ་ཅིག་ག་རེ་འདུག་ཅིག་ལྟ་ག་སླེབས། ཅིག་ཉོ་ག་སླེབས། དེང་སང་ལ་ཅིག་ཉོ་ཅིག་གལ་ཆེན་པོ་ཞིག་ཉོ་དགོས་ཡོད་དེ་ཉོ་ག་སླེབས་ཡིན་པ། So རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ད་ང་དེ་ཅ་ལག་དེ་ལེན་ཡིན་ར། ཁ་ཅིག་ང་སློབ་གྲྭ་འགྲོ་ལ་ཧོར་འགྲོ་ག་ཚར་ཞིག་ཐུབ་ར། ད་ང་ཚོ་དེ་ཅ་ལག་ཉོ་ག་འགྲོ་གི་ཡོད། ཅ་ལག་ཚོ་ཚང་མ་ས་ནས་ད་བྱེད་དགོས་པ་རེད། ནང་ལོགས་ལ་འགྲོ་ཡིན། ད་དེ་ཤིང་ཏོག་ཉོས་ཏེ་ཡོད། ཤིང་ཏོག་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 ཨ་ནི་དེ་རིང་ང་ལ་ཏེ་མ་ཁི་ཡ་ཏོ་ལ། How to make latte macchiato སོགས་དང་། How to make macchiato. Yes, that's latte macchiato. Oh, so tired. Finish, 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 finish. Finish, fertig, fertig. Wachala, wachala. La, la, la. Enough, enough la, enough. Enough. Tonight. ཨ་ནི་ད་ང་ཚོ་དེ་ཊེ་བལ་ད་སྒྲིག་ཚར་ཡོད་རེད་བ། ཊེ་བལ་ཡང་མང་པོ་སྒྲིག་དེ་རིང་རིང་པོ་རིང་པོ་ཡོད་བ། དེ་ནི་ཁ་ལེ་ཁ་སི་ད་ང་ ག་ལ་སི་སྟེར་བ་ཡོད་ར། ག་ལ་སི་ཚང་མ་དགོང་དག་སྤྲད་ཡ་ཡིན། ཨ་ད་འགྲིག་ཐུབ་ས་མ་རེད། ཨ་ད་དེ་ཚོ་རེ་བྱས་ཡིན་ད་དཀའ་ལས་ཁག་སོང་། ངས་ཊེ་བལ་རིགས་ཚང་མ་བསྟན་དགོས་ངས། འདི་ལ་ཊེ་བལ་རིང་པོ་ཅིག་སྒྲིག་རོགས་དེ། འདི་ལ་ད་མི་12་ཆེ་བ། ཨོ་ཁེ། དེ་རིང་ད་ན་འདི་ཅིག་སྒྲིག་རོགས། འདི་ནི་ནོར་མལ་ལས་ཆུང་ཆུང་འདྲ་དོ། འདི་ནི། ཨོ་ཁེ་ཨོ་ཁེ། ཅ་ཅན་ཅ་ཅན་ན། འདི་ལ་དོ་དེ་རིང་པོ་ཅིག་དེ་ལ་ཅིག་སྒྲིག་ཡང་། དེ་རིང་ངོ་ན་ངས་ཡང་ཤི་མ་ཐུབ་ལས་ཀ། ད་ལྟ་ཀ་སི་ཊ་མར་ཚང་མ་འགྲོ་སོང་བ། ཨ་ནི་ད་དེ་ལས་ཀ་ཚར། ད་རེ་ཞིག་ཁ་སང་མེ་ཏོག་ཅིག་ཡོད་དེ་ལ་ཡང་མེ་ཏོག་ཅིག་ཆག་ཟེར་ཏེ་ཀག་ལ་མ་ཆག་སོང་། ངས་ནང་ཁྱེར་ཡིན་པ། ད་ལས་ཀ་ཚར་སོང་། ལས་ཀ་ཚར་སོང་། ནམ་རྒྱུན་ང་ཉིན་གུང་བྷི་རེག་ལ་ཇིམ་འགྲོ་གི་ཡོད། ད་རིང་ཇིམ་འགྲོ་གི་ཡོད་ཟེར། Guys, okay guys, ད་ང་ད་ལྟ་རང་ག་ང་རང་ཚོ་གི་བསྡད་ས་གི་སི་ཊེ་ཤན་ལ་སླེབས་སོང་། ཨ་ནི་ག་ག་ཕོན་སླེབས་ས་ག་ག་ཡོང་བསྡད་ཡོད་ལབ་ས། འདི་ནས་མཉམ་དུ་འགྲོ་དགོས་ལབ་ས། ཨ་ང་ག་ག་སྒུག་བསྡད་ཡོད། So ཁ་སང་ཡུ་ཊུབ་ནང་ལ་མི་གཅིག་གིས་སྙིང་རྗེ་རི་ཀུ་ཨེ་སི་ཊི་འདྲ་བོ་བྱས་ཤག་སུད་སི་གི་སི་ཊི་རི་ཊི་ཕུ་ཌི་དེ་འདྲ་སྟོན་རོགས་བྱེད་དང་འདྲ་བོ་ལབ་ཤག་སི་ཊི་རི་ཊི་ཕུ་ཌི་ལབ་ན་ད་འདི་ལ་ཡོད་ཀྱི་རེད། གཟའ་སྤེན་པ་ལ་མར་ཀེ་ཊི་འདྲ་བོ་ཚོགས་ཀྱི་ཡོད་རེད། ཚལ་དེ་ཚོ་ཕི་རེ་ཤི་ཕི་རེ་ཤི་བྱས། ཨ་ནི་ཤ་ཡ་ཤ། རྒྱུ་མ་འདྲ་བོ་འདྲ་མི་འདུག་ཁོ་རང་ཚོ་རང་གི་སོས་པ་སོས་པ་དེ་འདྲ་བཙོང་གི་ཡོད་རེད། ཨ་ནི་ཅིས་དང་ཅིག་ཡོད་ར། འོ་དེ་ཚོ་ཚང་མ་སོས་པ་སོས་པ་བཙོང་གི་ཡོད་རེད། འོ་དེ་ཕྱིན་ནས་ད་འོ་དེ་ཚོ་སྟོན་ན་མ་གཏོགས་གཞན་པ་རྒྱ་གར་འདྲ་བོ་བེད་ཁོ་རང་འདྲ་ཉི་མ་རྟག་པར་སི་ཊི་རི་ཊི་ཕུ་ཌི་དེ་འདྲ་གང་ཡང་ཡོད་མ་རེད། དམིགས་བསལ་གྱི་ཡོད། གཟའ་སྤེན་པ་ལ་རྟག་པར་ཚོགས་ཀྱི་ཡོད་རེད། འོ་འདི་དུས་ད་གཟའ་སྤེན་པ་སྤྱིར་བཏང་གི་ང་ཚོ་ཕྱི་ལོགས་འགྲོ་གི་ཡོད་མ་རེད། འོ་འདི་གི་རྒྱག་ཡ་འདི་རག་གི་མི་འདུག་ཡ། གཞན་པ་ཨ་ནི་ངེད་ཀྱི་ཁྱེད་རང་ཚོས་རི་ཀུ་ཨེ་སི་ཊི་བྱེད་དོ། ཨ་ནི་ངས་ཨ་ནི་འོ་དེ་ག་རེ་སྟོན་ཡ་གི་ཉི་མ་གཅིག་ཊ་རའི་བྱེད་དགོས། ང་རང་གི་གཟའ་སྤེན་པ་གཅིག་ལ་འདྲེ་ཞོགས་ཀས་ནི་མ་སྐོར་ར་རྒྱག་ག་འགྲོ་བི་ཌི་ཡོ་ཅིག་བཟོས་འོ་བསམ་སོང་། ང་རི་ཀུ་ཨེ་སི་ཊི་སླེབས་སོང་། སོ་སྤྱིར་བཏང་གི་ང་ཚོ་ག་ལེ། མོ་དེ་ནི་མ་སླེབས་ལ་སོ། ད་གོ་མོ་ག་བ་འདུག Where is Mrs. Gaga? མོ་ག་བ་འགྲོ་ན་དེ་ང་དེ་ནི་མ་ཚེ་དེ་ཡ་མོ། ཧལ་ཏོ་ངེ་ལ་བུ་གི་ཏོ་མོ་ཤི་ནོ། མོ་པ་བི་རི་སོ་བི་རོ། མོ་བི་རོ་སོ་ཏོ་ལ་བི་རོ། སེ་ང་ཕ་ཕ་ཏག་འགྲོ་མ་གི་དོང་ངལ་འདི་དེ་ལ་བི་རོ་སོ་ངས་མར་ཏག་ངས་ཨ་བེག་དང་པེ་ཤ་ལ་འདྲེ་མོ་ཅི་ཡ། ཏག་ངལ་ལ་འདི། མ་ར་མ་ར་དེ་ལ་བི་རོ་སོ་འདི་བྱ་ལ་ཡིན་དེ། མི་སི་སི་ག་ལ། མི་སི་སི་ག་ག་ཏྲ་ཤི་དེ་ལེ། ཨ་ནི་བདེ་བོ་ཡིན་པས། བདེ་བོ་ཡིན་པས། ཨ་འགྲོ། ང་ནང་འགྲོ་ཡ་དེ་རིང་འདི་གཟུགས་པོ་འདི་ཉོབ་ཏུ་བྱ། ཨ་འགྲོ། ཨོ་ཀེ། ཆའོ། ཨོ་ཀེ། ཨ་འགྲོ་ནང་འགྲོ་ད་མོ་གི་དེ། ཅ་ལག་ཉོ་ཞོར་བ་དེ་ཅ་ལག་ཁྱེར་འགྲོ་དང་ལོ། ཨོ་ཀེ། ཀ་ཅི། ང་དེ་ཤི་པ་སི་ལ་དེ་ལ་ཡིན་པ་གྱོད། ད་ཁོ་དོ་ཀྱང་ང་དེ་གོ་དེ་ཁོ་ཡ་ནི་མ་ལེ་དེ་ཤི་དོང་ནི། དེ་བ་དེ་ཀྱང་། ང་ཚོ་ཐུག་སོང་ཕའི་ནལ་ལི། ང་བི་ཌི་ཡོ་བཟོས་བསྡད་ཡོད་ཡ། ཁྱེད་ཚོ་ལ་དྲི་རྒྱན་ཁོ་པ་རེ་འོར་ལེ་དེ་ཤ། ལ་འདི་གིན་ར། ང་ད་རིང་ལས་ཀ་ཚར་ནས་ང་ཕི་ནིཤ་འགྲོ་ཡ་མེད། ང་ག་ག་ནས་ཕ་གིན་ལེགས་ལ་ང་ནང་འགྲོ་གི་ལ་ཡིན་པ་ངས་ལ་ཡིན་ལ་ཡིན་ལ་ཡིན། ཏྲ་གི་མགོ་རུ་ཆ་དེ་ཤ། ཨ་ནི་ག་ཡི་ཆ་མཇལ་ཐུག་ལོ། ང་ནང་ལ་བི་ཌི་ཡོ་བསྟན་གོ་དེ་དེ་མ་རེད། ཡ་ཡ། བའི་བའི། ལ་དེ་ལ་ད་ཁ་ཁར་བཏང་གི་འདུག་དེ་ཆར་ཁང་ཆར་ཁང་ཆར་པ་གང་དེ་གང་ཉོ་བཏང་འདུག་ཆར་ཁང་ཡིན་ན་ཅི། དེ་ཅིག་འདུག་གར་ས་སེ་ར་འགྲོ་སེ་ར་འགྲོ་ཏོ། ཡ་གི་འདུག་གི་ད་ད། Oh my god དེ་རིང་འདི་གང་ལ་ཆ་ད་ཁྱེད་མར་ད། ཨོ་ཉི་དེ་ཁྱེད་མི་ཡ། ད་ནང་དོན་ནམ་རྒྱུན་ཁྱི་ཀྱང་ང་འདུག་གི། ད་ག་དོ་པོ་ད་ད། Oh my god ག་འགྲོ་སོ། ཁྱེད་མི་ཡོད་འགྲོ་ངེས་ཡོད་རེད་ད་ད་ད། ཁྱོ་ག་དེ་འདྲ་ཅི། ཨ། མ་ངེས་མི་འདུག་མ་ངེས་མི་འདུག་གང་འདུག་ར་དེ། ཧུ་ཧུ། ཨི་ཡོ། ད་ད་ད་ཆར་པ་ག་འདྲ་གི་འདུག་ཆར་པ་འདིར་ཤག་སེ་ར་ཆར་པ་འདིར་ཤག Oh guys, དེ་ཙམ་ལས་ཀ་འགྲོ་དེ་ཡོད། ཨོ་ད་ནང་ལོག་དེ་ཡོད་དེ་ཁང་གི་ཡུལ་སྐྱ་དེ་ཤག་ཨ་ནི་དེ་ཙམ་ནང་ལོག་དེ་ཡོད། ཁང་གི་ཡུལ་སྐྱ་དེ་འདུག་རློན་པ་རློན་པ་ཆགས་སོང་། ཁོ་ཉིད་དུ་ཆགས་ནི་ག་ཡིན་པ། ཨ་ནི་ཨེམ་བུ་ལེན་སི་སླེབས་སོང་། ཉིན་རྒྱལ་མོ་ཅིག་ཁ་ཡོད་ཁ་ཡོད་ན། མོ་དེ་དང་པོ་ནེ་པར་དུ་ཁ་ལག་ཟ་ཟེར་གི་མ་རིས་ཡོད་དེ། Oh my god. ཨོ་ད་བསྟན་འཛིན་ང་གཉིས་ཁ་ལག་ཟ་ཡིན། དགོང་དག་ཁ་ལག་བག་ལེབ་བཟོས་ཡིན་ར། བག་ལེབ། ཨ་ནི་བྲོ་ཀོ་ལི་དང་དེ་བིན་སི་བཙོས་རྒྱུ། སྒོ་ང་། ཨ་ནི་བསྟན་འཛིན་ལ། བསྟན་འཛིན་ལ་ཞིག་ཁ། བསྟན་འཛིན་ལ་སྒོ་ང་དང་བྲོ་ཀོ་ལི་དང་ཚལ། སོ། དེ་རིང་ཤ་མེད་ར། ཡོ། No ཤ today. No ཤ today. དེ་རིང་ནམ་བར་གཉིས་པ་ཉོས། ནམ་བར་གཉིས་པ་ཁ། ནམ་བར་ཛའི་ཁ། ནམ་བར་ཛའི་ཛའི། ད་ཁོ་ཨོ་པན་བྱེད། What is that? Uhu, gleiche. Ja, nicht gleich. Warte da, warte. Uhu. Guys, now we are going to sleep. Tenzin, good night. Good night. So, bye, Gaga family. Bye. ཨ་ནི་guys, ད་ང་ཚོ་ཉལ་ཡིན། དེང་སང་ང་གཉིས་ཉལ་དུས་ཚོད་ཆ་ཚང་སོང་། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། ཨ་ནི། Please like, share, comments and subscribe བྱེད་རོགས་གནང་། བསྟན་འཛིན་བའི་ལབ། མ་མ་ཚེ་རིང་ལབ། བའི། གཟིམ་འཇག་གནང་གོ་ལབ། གཟིམ་འཇག་གནང་གོ་ལབ། གཟིམ་འཇག་གནང་གོ། ལག་པ་བའི་ཆི་བའི་ཆི། བའི། ཀ་ཀ་བང་ཨེ་འདྲ་ཆི། Gaga family.